ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། རྣམ་པ་ཚོས་དུས་ལྟར་དུ་དུས་ཀྱི་གླེང་མོལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཡར་སྔོན་གྱི་ལེ་ཚན་ནང་དུ་ཡིན་ན་ང་ཚོས་མི་རིགས་མཐུན་སྒྲིལ་དང་ཡང་ན་སྐབས་བབ་ཀྱི་སྲིད་ཇུས་དང་འབྲེལ་བསྡད་དང་ཁ་བརྡ་ཡིན་ནི་རེད། དེས་ན་དེ་རིང་གི་ལེ་ཚན་ནང་ཡིན་ན་ང་ཚོས་རིག་གནས་དང་འབྲེལ་བསྡད་དང་ལྷག་པར་དུ་ཡིན་ན་ད་དེབ་གསར་འགྲེམས་སྤེལ་གྱི་སྐོར་བརྗོད་གཞི་བསྡད་དང་ཁ་བརྡ་བྱེད་ཀྱི་ཡིན། རྣམ་པ་གཉིས་ཀ་བདེ་མོ་ཡིན་ན། བདེ་མོ་བདེ་མོ། རེད་རེད། ད་ཐོག་མར་ཡིན་ན་ངས་འདི་ནས་ལྡོང་ཡོན་ཏན་རྒྱ་མཚོ་ཁྱེད་ཀ་ཚང་གི་ད་བོད་18བདག་ཉིད་ཅན་གྱི་བརྩམས་ཆོས་ཕྱོགས་བསྒྲིགས་འདི་པར་སྐྲུན་ལེགས་འགྲུབ་ཡོང་ནོ་བཀྲ་ཤིས་རྟེན་འབྲེལ་ཞུས་ནི་ཡིན། བཀའ་དྲིན་ཆེ། འདི་ནས་རྒྱ་ཆེའི་ལྟ་མཁན་རྣམ་པ་འཚམས་འདྲི་གི་སྐད་ཆ་ཐུང་ཐུང་ཡིན་ན་ཅིག་རེད་རེད། ད་བོད་མདོ་དབུས་ཁམས་གསུམ་གྱི་ཉན་མཁན་དང་ལྟ་མཁན་སྤྱི་དང་ཁྱད་པར་དུ་བདག་གི་བརྩམས་ཆོས་ལ་དོ་ཁུར་བྱེད་པ་དང་ཡང་ན་རྒྱབ་སྐྱོར་བྱེད་མཁན་གྱི་ཀློག་པ་པོ་ཡོངས་ལ་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ཨོ། ངའི་མྱིང་ང་ཤ་བོ་བསོད་ནམས་ཟེར། ང་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དཔེ་དེབ་རྩོམ་སྒྲིག་ཁང་གི་རྩོམ་སྒྲིག་པ་ཟིག་ཡིན། རེད་རེད། བཀའ་དྲིན་ཆེ། དེས་ན་ཐོག་མར་ཡིན་ན་ད་ལྡོང་ཡོན་ཏན་རྒྱ་མཚོ་ཁྱེད་ཀྱིས་ད་དཔེ་ཆ་འདི་དག་ཐོག་མར་རྩོམ་པའི་ད་ཐོག་མའི་ཀུན་སློང་དང་སྦྱར་རེ་བསྡད་དང་། ད་དཔེ་དེབ་འདི་དག་ནང་དོན་གང་གང་ཟིག་གིས་གྲུབ་ཡོད་ནི་ན་དེའི་སྐོར་གྱི་ངོ་སྤྲོད་ཅིག་གནང་ན། རེད་རེད། ད་ད་ཐེངས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་ངའི་བརྩམས་ཆོས་ཕྱོགས་བསྒྲིགས་པོད་18ཀྱི་བདག་ཉིད་ཅན་ཟིག་དཔར་སྐྲུན་འགྲེམས་སྤེལ་བྱས། ད་དེ་ད་འགྲེམས་སྤེལ་གྱི་མཛད་སྒོའི་ཚོགས་འདུ་ལ་སོགས་པ་ཚང་མ་གཟབ་རྒྱས་ངང་གི་ཚོགས་ཚར་སོང་ཟིག་རེད་རེད་རེད། དེས་ན་ད་གོ་སྐབས་འདི་དང་འབྲེལ་ཏེ་དེ་རིང་ཨ་མདོའི་བརྙན་འཕྲིན་ཁང་འདི་ནས་ང་རང་གི་བརྩམས་ཆོས་འདི་དག་གི་ངོ་སྤྲོད་དམ་ཡང་ན་རྩོམ་པའི་ཀུན་སློང་མདོར་བསྡུས་ཟིག་ཞུས་ན། སྤྱིར་ན་ད་བརྩམས་ཆོས་གང་དང་གང་ཟིག་ཡིན་ན་གཞན་ཕན་རྐྱང་རྐྱང་གི་སྒོ་ནས་བསམ་བློ་གི་སྟེང་ནས་བྲིས་ནི་ཟིག་ན་ད་ཅུང་བཤད་དཀའ་མོ་དེ་མོ་ཡིན་རྒྱུ་རེད། ཡིན་ན་ར་གཙོ་བོ་བོད་ཤེས་ལྡན་པ་སྤྱི་དང་ཁྱད་པར་དུ་བོད་ཀྱི་གཞོན་སྐྱེས་མང་བོ་ཟིག་དེ་ལས་ཀྱང་རང་ཉིད་ལ་རེ་ལྟོས་ཆེ་ཞིང་ཡང་ན་སྨོན་འདུན་ཡོད་པའི་སློབ་མ་མང་བོ་ཟིག་གི་ཆེད་དུ་དམིགས་ཁོང་རྣམ་པ་ཚོ་སློབ་སྦྱོང་གི་མཐུན་རྐྱེན་ར་རམ་འདེགས་ཕྲ་མོ་ཟིག་གི་ཆེད་དུ་དམིགས་ཡས་ད་དེ་ད་ངའི་བརྩམས་ཆོས་གི་ནང་གི་ཕལ་ཆེར་བརྒྱ་ཆའི་70ནས་80གི་བར་དུ་སློབ་མ་རྐྱང་རྐྱང་གི་ཆེད་དུ་དམིགས་ཡས་བྲིས་ནི་ཡིན་ཟེར་ན་ཕལ་ཆེར་མི་ཆོག་པ་ཡོད་རྒྱུ་མ་རེད། དེའི་རྒྱུ་མཚན་གྱིས་ད་རྩོམ་པའི་ཀུན་སློང་གི་ཆ་ནས་བཤད་ན། ད་རྒྱ་ཆེ་ས་ནས་བཤད་ན་བོད་རིག་པ་ཡར་རྒྱས་གོང་འཕེལ་གྱི་མཐུན་རྐྱེན་ཕྲན་བུ་ཟེར། ཡང་ན་རང་ཉིད་ལ་རེ་ཞིང་ལྟོས་པའི་སློབ་མ་མང་བོ་ཟེར། ཀློག་པ་པོ་མང་བོ་ཟིག་ག་བཟང་ཕྱོགས་ནས་ཕན་ཁྱད་ཅུང་ཙམ་རེ་ཨེ་ཡོད་ད་བསམ་མི་རྩོམ་ཡིག་འདི་འབྲི་རྒྱུའི་ཀུན་སློང་གཙོ་བོ་དེ་ཡིན། རེད། དེ་མ་གཏོགས་ད་རྩོམ་ཡིག་འདི་ལྟ་བུའི་འབོར་ཆེན་པོ་ཟིག་འབྲི་དགོས་ནོ་འདི་རྣམ་གྲངས་ཀྱི་ཆེད་དུ་མ་ཡིན་པ། ཡང་ན་ཟླ་ཕོགས་ཀྱི་ཆེད་དུ་མ་ཡིན་པ། ལྷག་པར་གྱི་བརྩམས་ཆོས་ཀྱི་གྲངས་ཀ་མང་བའི་ཆེད་ལ་རྩ་བ་ཉིད་ནས་དམིགས་པ་མིན། ད་དེང་རབས་ཀྱི་ཅིག་སྙན་ངག་གི་སྐད་ཆ་འདྲ་འདྲ་ཡིན་ན། ཅིག་སྙན་ངག་གི་ཆེད་དུ་སྙན་ངག་མི་འབྲི་བ་ཟེར་གོ་ནོ། བརྩམས་ཆོས་ཀྱི་པོད་གྲངས་མང་བོ་འགྱུར་བའི་ཆེད་དུ་ད་འདི་ལ་ཤ་ཐང་ཐང་གི་འབད་པ་བྱས་ད་དེ་བརྩམས་ཆོས་པོ་ཏི་མང་བོ་ཟིག་ག་ལོང་རྒྱུའི་ཆེད་དུ་བྲིས་པ་དེ་ལྟ་བུ་ཟིག་མིན། ད་རྩོམ་པའི་ཀུན་སློང་ཐོག་མཐའ་བར་གསུམ་སྤྱིར་བསྡོམས་འདྲ་འདྲ་བྱས་ན། ཀློག་པ་པོ་ར་རེ་ལྟོས་ཆེ་བའི་སློབ་མ་འདི་ཚོ་ཕན་ཅུང་ཙམ་མི་ཐོགས་པ་བསམ་མི་ད་གཙོ་བོ་བསམ་བློ་གི་ཆ་ནས་བཤད་ན་བསམ་པའི་ཀུན་སློང་དེ་ཡིན། རེད་རེད་རེད། ད་ག་ད་རྩོམ་གི་ངོ་བོ་གི་ཆ་ནས་བཤད་ན་པོ་ཏི་18རེད། པོ་ཏི་18པོ་རེ་རེ་བཞིན་དུ་བཤད་ན་ཙི་གེ་ཟིག་ཅུང་འགོར་འགྱོ་རྒྱུ་རེད། དུས་ཚོད་གི་འདང་རྒྱུ་མ་རེད་ར། གཙོ་བོ་ད་འདིའི་ནང་བརྡ་སྤྲོད་གི་སྐོར། ད་ག་སྙན་ངག་གི་གཞུང་ལུགས་གི་སྐོར། ད་ཅིག་སྐར་རྩིས་གི་སྐོར། ནག་རྩིས་རྒྱ་རྩིས་ར་འདི་ཚོ་གི་སྐོར། དེ་ནས་རྒྱ་གར་གྱི་སྒྲ་རིག་པ། ད་སང་ས་ཀིར་ཏིའི་སྒྲ་རིག་པ། འདི་ཀ་ཙན་དབྱངས་གསུམ་གྱིས་མཚོན་པའི་སྒྲ་རིག་པ་མང་བོ་ཡོད་ཀི་ར། གཙོ་བོ་ངི་འདིའི་ནང་བྲིས་ཡོད་ནོ་དེ་དབྱངས་ཅན་སྒྲ་མདོ་གི་སྐོར་ནས་ད་ཅིག་མཚམས་སྦྱོར་ལྔ་བ་གི་བཤད་པ་ར་དེ་ཚོ་ཙི་གེ་ནག་པོ་འགྲོ་ཤེས་གི་ཚུལ་དུ་ཅིག་ཡོད་ནི། དེ་ནས་མངོན་བརྗོད་གི་སྐོར། ད་མི་ཆོས་བསླབ་བྱ་གི་སྐོར། ད་མི་ཆོས་ལུགས་ཀྱི་བསྟན་བཅོས་ཀྱི་ཆ་ནས་བཤད་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་ནི་གི་བཤེས་སྤྲིང་གི་འགྲེལ་བ་ར། འཇམ་མགོན་ས་སྐྱ་པཎྜི་ཏ་ཚང་གིས་མཛད་ནི་གི་ས་སྐྱའི་ལེགས་བཤད་ཀྱི་འགྲེལ་བ་པོ་ཏི་གཉིས་ཀྱི་བདག་ཉིད་ཅན་འདི། དེ་ནས་འཇམ་དབྱངས་བླ་མ་གུང་ཐང་བསྟན་པའི་སྒྲོན་མེ་ཚང་གི་སློབ་གཉེར་བསླབ་བྱ་དང་འབྲེལ་རེས་ཡང་ཀྱི་ལུགས་ཀྱི་བསྟན་བཅོས་ཀྱི་སྐོར་ན་ཙི་གེ་གསར་བཤད་ཙི་ཡོད། ད་དེ་མ་ཡིན་པའི་ལོ་རྒྱུས་ཀྱི་སྐོར་ཟེར་རྒྱུ། དཔྱད་རྩོམ་གྱི་སྐོར། ལྷུག་རྩོམ་གྱི་སྐོར། སྙན་རྩོམ་གྱི་སྐོར་ཙི་གེ་མང་བོ་རེད། ཕལ་ཆེར་པོ་ཏི་13། པོ་ཏི་གསུམ་འདྲ་ཟིག་ཡོད་ཀྱི་རེད། དེ་ལྟ་བུའི་མཚོན་པའི་ད་ཅིག་ཕྱོགས་སྣ་ཚོགས་ཟིག་ནས་ད་གི་ནང་བསྟན་ཆོས་ལུགས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ར་ནང་བསྟན་པ་ཞིག་གི་སྤང་བྱ་དང་བླང་བྱ་གི་སྐོར་ནས་ར་ད་ཕལ་ཆེར་ཅིག་འཐུས་ཚང་བ་འདྲ་འདྲ་དེ་མོ་ཟིག་གི་སྐོར་ནས། ད་བརྗོད་བྱ་གི་པོ་ཏི་18པོ་གཙོ་ཆེ་བའི་ཆ་ནས་བཤད་ན་ཕལ་ཆེར་དེ་ཚོའི་ནང་འདུ་རྒྱུ་རེད་བསམ་གི། རེད་རེད་རེད། རེད་རེད། ད་ད་ལྟ་ཡིན་ན་ད་ཁྱེད་ཚང་གི་བརྩམས་ཆོས་ཕྱོགས་བསྒྲིགས་དེར་ག་ནའང་ཚང་མ་པར་སྐྲུན་ལེགས་འགྲུབ་བྱུང་ཡོད་གི། དེ་མི་ཚད་གི་ཡིན་ན་ད་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་ པར་སྐྲུན་ཡིན་ཟིག་རེད། དེ་ན་དགེ་རྒན་ཁྱོད་མཚོན་ན་ད་འདིའི་བརྩམས་ཆོས་འདི་དག་གི་རྩོམ་སྒྲིག་པ་གི་འགན་ཡང་ཁུར་ཡོད་གི། དེ་ན་ད་ད་ཐེངས་གི་བརྩམས་ཆོས་འདི་དག་ཅིག་འགྲེམས་སྤེལ་ཡེད་གོ་ནོ་མཛད་སྒོ་གི་བྱ་བ་གི་གོ་རིམ་དེ་ཇི་ལྟར་བཀོད་སྒྲིག་བྱས་ཡོད་ནི་ན། ཐོག་མར་ཅིག་དེའི་སྐོར་གི་ངོ་སྤྲོད་ཅིག་ན། ད་འདིའི་ཕྱི་ལོ་2021གི་ལོ། ད་ཨ་ཁུ་ལྡོང་ཡོན་ཏན་རྒྱ་མཚོ་ཚང་གི་བརྩམས་ཆོས་ཕྱོགས་བསྒྲིགས་ངི་ཆོ་ན་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དཔེ་དེབ་རྩོམ་སྒྲིག་ཁང་ང་པར་ལས་ད་ངི་ཆོ་གི་གན་རྒྱ་ར་དེ་བཞག་ཡི། རེད་རེད་རེད། ད་2021 22 ད་23 ལོ་ད་འགྲུབ་སོང་ནི་རེད་མོ། རེད་རེད་རེད། ད་ཁ་ཚང་དེ་རིང་གི་གནས་དེ་ཆི་མོ་རེད་ན། རྩོམ་སྒྲིག་ཞུ་དག་ཡིན་ཚར་ནི་མི་ཚད་གི་པར་ཁང་ང་སྤྲད། པར་ཁང་གི་ར་ཡིན་ན་ཡོངས་སུ་རྫོགས་པ་དཔར་རེད། ད་ཁ་ཚང་ཁ་ཉིན་གི་བརྒྱད་པ་གི་ཚེས་པ་28གི་ཉི་མ་ད་སྔ་རུ་ད་གནམ་མཁར་ཟི་ལིང་ནས། གནམ་མཁར་ཟི་ལིང་གི་སོ་ཧྥེ་ཐེ་རྩོམ་སྒྲིག་ཁང་ཆེན་མོ་ནས་ད་གཞི་རྒྱ་ཆེན་པོའི་སྒོ་ནས་སྔ་དྲོ་ད་གི་བརྩམས་ཆོས་ཕྱོགས་བསྒྲིགས་ཀྱི་འགྲེམས་སྤེལ་ཚོགས་འདུ་ཚོགས་ནི་རེད་མོ། རེད་རེད་རེད། ཕྱི་དྲོ་གི་ཆ་ལ་ཡིན་ན་བོད་མདོ་དབུས་ཁམས་གསུམ་ནས་ཕེབས་ནོ་གི་ཆེད་ལས་མཁས་པ་ད་དགེ་བའི་བཤེས་གཉེན་མང་ང་ཟིག་གདན་དྲངས་ངས། ད་བརྩམས་ཆོས་འདི་དང་འདིའི་ཕྱོགས་ནས་དཔྱད་གླེང་ཚོགས་འདུ་ཚོགས་ནི་མི་ཚད་གི། མཁས་པ་རྣམ་པ་གི་རང་རང་གི་རིགས་ལམ་གསལ་བ་དང་། ཡང་ན་ལྟ་ཚུལ་གསལ་བ་གི་སྒོ་ནས་ད་བརྩམས་ཆོས་གདེང་འཇོག་མང་ཡེད་ད། རེད་རེད་རེད། དེ་ནོ་ལ་གན་ད་ནོ་ལ་གན་ད་དེང་སང་བརྙན་འཕྲིན་འདྲ་འདི་གི་འཕྲིན་སྐུད་འདྲ་འདི་སོ་སོ་ལ་གན་ན་འཇོག་གོ་མོ། རེད་རེད་རེད། དེ་ནོ་ལ་གན་ད་ཁྱོད་གི་བཤད་ན་ད་ཚང་གི་བརྩམས་ཆོས་འདུག་འདི་ཁོང་ཚང་གི་བརྩམས་ཆོས་འདུག་འདི་ད་རྩོམ་སྒྲིག་པར་སྐྲུན་འགྲེམས་སྤེལ་བྱས་ནོ་འདུག་འདི་ད་ཅིག་ཅིག་ལེགས་འགྲུབ་རེད་བསམ་གི། རེད་རེད་རེད་རེད། བཀའ་དྲིན་ཆེ། དེ་མོ་ཟིག་རེད་ཡ། རེད་རེད། ད་སྤྱིར་གི་པོད་18གི་བདག་ཉིད་ཅན་གི་བརྩམས་ཆོས་འདི་མོ་ཟིག་རྩོམ་དགོས་ན། ད་ཅིག་རང་ཁུལ་གི་མྱི་ཟིག་གི་འདི་མོ་ཟིག་འགྲུབ་རྒྱུ་ཧར་ཞོག་ད་ཡིད་ལ་ཡང་འཆར་དཀའ་བ་ཟིག་རེད། དེ་དང་ན་དགེ་རྒན་ཁྱེད་ཀ་མཚོན་ན་ཡང་ད་འདི་གསར་རྩོམ་བྱེད་པའི་གོ་རིམ་ཁྲོད་ནས་ད་དཀའ་ལས་ཚེགས་དཀོན་མོ་རྒྱུ་གང་ཡང་མ་བལྟས་ནོ་གི་ད་དཀའ་ཚེགས་མང་ཟིག་བརྒྱུད་ཡོད་རྒྱུ་རེད། རེད། རེད་དྲ་ཡང་འདིའི་ཁྲོད་ནས་ད་ཅིག་དཀའ་ཁག་ཨ་ཐུར་གི་ཆེ་ནོ་ཆེས་ཆེ་བ་དེ་གང་ཟིག་ཡིན་རྒྱུ་རེད། རེད་རེད། ད་གཙོ་བོ་བརྩམས་ཆོས་ཟིག་གསར་རྩོམ་ཡེད་དགོས་རྒྱུ་ན། སུ་བོད་རང་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་གསུང་སྟངས་ཡིན་ན། གཞུང་ཆེན་མོ་སོགས་ཀྱི་གསུང་སྟངས་ཡིན་རྒྱུ་ན། བྱང་ཆུབ་ལམ་རིམ་ཆེན་མོ་གི་ནང་རྗེ་ཐམས་ཅད་མཁྱེན་པ་ཚང་གིས་དེ་མོ་ཟིག་གསུངས་ནི་རེད། ད་བསྟན་བཅོས་གང་དང་གང་རྩོམ་ན་ཕུན་སུམ་ཚོགས་པའི་རྒྱུ་གསུམ་འཛོམས་དགོས། འདི་ལྟར་ཤེས་བྱ་རིག་པའི་གནས་ལྔ་ལ་མཁས་པ་དང་། དེ་དག་གི་དོན་ཉམས་སུ་ལེན་པའི་གནད་ཀྱི་གདམས་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་བསྟན་པ་བར་མ་ཆད་པ་ལས་བརྒྱུད་པའི་མན་ངག་དང་ལྡན་པ། ཡི་དམ་གྱི་ལྷའི་ཞལ་གཟིགས་ནས་གསུང་གི་གནང་བ་ཐོབ་པའོ་ཟེར། བསྟན་བཅོས་གང་དང་གང་ཟིག་བྲིས་ན་ར་དེ་ཆ་རྐྱེན་ཆེན་པོ་ཟིག་གསུམ་འཛོམས་དགོས་གསུང་གི་ཡོད། རེད་རེད་རེད། དེ་ཡིན་ན་ད་ཅིག་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔས་མཚོན་པའི་གནའ་དེང་གི་རིག་གཞུང་མང་བོ་ཟིག་ནང་བཞིན་བྱེད་དགོས་ན་ད་ཆེས་ཆེ་བའི་དཀའ་ཁག་ད་གཙོ་བོ་དེ་རེད། རེད་རེད། དེ་ཡིན་ན་ང་ལྟ་བུ་ཟིག་མཚོན་ན་ཅིག་རིག་གཞུང་སྣ་མང་ཟིག་མ་ཟེར་ར་རིག་གཞུང་སྣ་གཅིག་གི་ནང་བཞིན་བྱེད་པ་ཡིན་ཟེར་ན་ཧ་ལས་པ་གི་བཤད་དཀའ་མོ། ནང་བཞིན་བྱེད་མེད་པ་དེ་ལྟ་བུ་ཟིག་རེད། དེ་ཡིན་ན་དེ་ཡིན་ན་ར་ཨུ་ཚུགས་རྒྱབ་ཡི་ད་དེ་སློབ་མ་མང་བོ་ཟིག་གི་ཆེད་དུ་བསྟན་བཅོས་འདི་མོ་མང་བོ་ཟིག་ཅིག་རྩོམ་དགོས་ནོ་དེ་ཅིག་བྱ་བའི་དགོས་མཁོ་རེད་ཟེར་ན་ད་ཕལ་ཆེར་ཆོག་རྒྱུ་རེད་བསམ་གི། དེ་ཡིན་ན་ད་དཀའ་ཁག་གང་དང་གང་ཡིན་ན་དཀའ་ཁག་ཟུར་མང་བོ་ནས་བཤད་ན་ཡོད་རྒྱུ་རེད་ར། གཅིག་ནས་ང་གཙོ་བོ་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་རེད། དེ་ཡིན་ན་ད་བར་དུ་ཕལ་ཆེར་རྒྱུན་མ་ཆད་ད་འཛིན་གྲྭ་ལྔ་ཡར་མར་ཟིག་དཔེ་ཁྲིད་བྱེད་གི་ཡོད་གི། རེད། དེའི་རྒྱུ་མཚན་གི་གཟའ་འཁོར་རེ་རེ་གི་དཔེ་ཁྲིད་དང་འབྲེལ་རེས་ད་བསྟན་བཅོས་འདི་ཚོ་མང་བོ་ཟིག་གསར་རྩོམ་ར་བྱས་ནི་རེད་ར། ད་དེ་དང་འབྲེལ་རེས་ད་དེ་རྩོམ་དགོས་ན་དུས་ཚོད་གི་ད་ཧ་ལས་པ་གི་ཙིག་གི་ཡོང་རྒྱུ་དཀའ་མོ་འདྲ་འདྲ་དེ་མོ་རེད། དེ་བཞག་ན། ད་ཉིན་དཀར་སློབ་མ་ཚོ་སློབ་ཁྲིད་བྱས་ལས་བྱ་ར་དེ་ཚོ་བལྟས། ད་གི་ད་ཅིག་ང་གྲྭ་བ་ཟིག་གི་ཚིག་རེད། དེ་ཡིན་ན་ཡང་ཅིག་གྲྭ་བ་ཟིག་ཡིན་ན་ཁ་འདོན་སྒྲུབ་སྦྱོང་གི་སྐོར་ཟིག་ར་ཉུང་ཉུང་ཟིག་དགོས་ནི་རེད། དེ་ཡིན་ན་ཁ་འདོན་སྒྲུབ་སྦྱོང་གི་སྐོར་ཉུང་ཉུང་ཟིག་དུས་ཚོད་ཟིག་ཧད། དེ་ཡིན་ན་དེ་ལས་དེའི་ཧར་ནང་ནས་ད་གཙོ་བོ་སློབ་ཁྲིད་གྲ་སྒྲིག་ཟེར་རྒྱུ། ཡང་ན་ཅིག་དཔེ་ཆ་མང་བོ་ལྟ་ཀློག་བྱས། ད་བསྟན་བཅོས་འདི་མོ་ཟིག་མང་བོ་ཟིག་བརྩམས་ན་དེ་ཅིག་དུས་ཚོད་གི་སྟེང་ནས་དཀའ་ཁག་འདྲ་འདྲ་བོ། དུས་ཚོད་གི་འདང་མི་འདང་ར། རེད། དེ་སོགས་གི་སྟེང་ནས་དཀའ་ཁག་ཙིག་གེ་ཟིག་མང་བོ་འདྲ་འདྲ་དེ་མོ་རེད། གི་ད་ཁྱེད་ཀྱིས་གོང་ནས་ར་གསུངས་དང་ད་མང་ཟིག་གིས་ར་ཤེས་ནི་རེད། ཁྱེད་ཀ་མཚོན་ན་ད་དགོན་སྡེ་ནས་སློབ་གཉེར་རྐྱང་རྐྱང་བསྡད་བཏང་ནི་མི་ཆོག་གི། རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ནང་གི་དགེ་རྒན་གི་བྱ་བ་གཉེར་གོ་གི། དེ་ཡིན་དང་ན་དཔེ་ཆ་འདི་རྩོམ་དགོས་ནི་ཁ་བར་འདི་ད་ཁྱོད་རང་གི་སློབ་ཁྲིད་གི་བྱ་བ་དང་ཡང་ན་སློབ་སྦྱོང་ད་འདི་ཞིབ་འཇུག་གི་དུས་ཚོད་འདི་ཆི་ཟིག་གི་བཀོད་སྒྲིག་ཡིན་ནི། རེད་རེད། ད་གཙོ་བོ་དཔེ་ཆ་ལྟ་རྒྱུ་བོ་ར་ད་ཞིབ་འཇུག་ཟེར་ན་ར་གཙོ་བོ་དཔེ་ཆ་ལྟ་ཀློག་ཡེད་ད་དེ་བསམ་གཞིག་འདྲ་འདྲ་བཏང་ནོ་ད་ཕལ་ཆེར་ཕལ་ཆེར་དགོང་མོ་ཡིན། མཚན་མོ་རེད། ངི་གྲོགས་པོ་ཁ་ཤས་མཚམས་མཚམས་མ་རྩེད་མོ་རྩེ་གི་ཡོད། ང་མཚོན་རྒྱུ་ན། ཆེས་སྐྱིད་པའི་དུས་སྐབས། ཆེས་ལྷིང་འཇགས་ཡིན་ནོ་ར་སེམས་ལྷོད་ད་བབ་ནོ་དེ་དགོང་མོ་རེད་ཟེར་གི་ཡོད། རེད། ཉིན་དཀར་ད་དེང་སྐབས་ཡིན་ན་འཛིན་གྲྭ་མང་བོ་དཔེ་ཁྲིད་བྱེད་དགོས་གི། དེ་མིན་ན་ར་ད་ཅིག་མྱི་སྣ་མང་བོ་ཐུག་རྒྱུ་ཟེར་རྒྱུ་འདྲ་འདྲ། ཡང་ན་ནམ་ཡང་ཤོར་རྒྱུ། ད་རྣམ་པ་སྣ་ཚོགས་ཟིག་གི་ཅིག་ཉིན་མོ་དེ་ད་དཔེ་ཆ་ལྟ་རྒྱུའི་དུས་ཚོད་འདྲ། ད་ཞིབ་འཇུག་སོགས་བྱས་ན་ཅང་ཞིབ་འཇུག་ཡ་མཚན་པ་ཡག་པོ་བྱེད་ཐུབ་གོ་ནི་མ་རེད་ར། རང་གི་ཁྲིད་བྱ་དང་འབྲེལ་བའི་དཔེ་ཆ། རང་གི་ལྟ་ཀློག་བྱེད་གོ་ནི་དཔེ་ཆ་དང་འབྲེལ་བའི་དེ་ལ་བསམ་གཞིག་བཏང་བ་ལ་སོགས་པ་གི་དུས་ཚོད་ཟིག་ངེས་ཅན་གི་དགོས་གི་མོ། དེས་ན་དེ་ད་གཙོ་བོ་གཙོ་བོ་དགོང་མོ་གི་དུས་ཚོད་དེ་ད་ཅིག་འཕྲོ་བརླག་འདྲ་འདྲ་མ་བཏང་བ་དེ་བརྩོན་ལེན་འདྲ་འདྲ་བྱས་ནས། དེའི་རྒྱུ་མཚན་གི་དགོང་མོ་རེ་རེ་བཞིན་དུ་ཕལ་ཆེར་ཆུ་ཚོད་12་གི་རྗེས་མ་གཏོགས་ད་ངལ་གསོ་བྱེད་མི་ཐུབ་གི། དེ་ཅིག་སྨན་པ་ར་དེ་ཚོ་ཡིན་ན་ར་ད་སྔ་སེ་གི་ཉལ་དགོས་ནི་རེད། སྔ་སེ་གི་མ་ཉལ་ན་ལུས་ཕུང་བ་སྡུག་ནི་རེད། ལུས་ཕུང་བ་སྡུག་ནི་བ་ངོ་མ་ཤེས་གི། ལུས་ཕུང་བ་ཟིག་གི་སྡུག་གི་ར། ད་དུས་ཚོད་གི་རྩ་བ་ཉིད་ནས་མ་འདང་བ་དེ་ད་གཙོ་བོ་གཙོ་བོ་ད་བསམ་གཞིག་བཏང་ཟེར་དགོས་ན། ཞིབ་འཇུག་བྱེད་ཟེར་དགོས་ན། ཡང་ན་དཔེ་ཆ་དཔེ་ཀློག་བྱས། ད་དེའི་སྟེང་དུས་ཚོད་འདྲ་འདྲ་བོ་དེ་ད་དགོང་མོ་གི་མཚན་མོ་གི་ཕྱོགས་དེ་དུས་ཚོད་དེ་གཙོ་བོ་གཙོ་བོ་དེ་བཀོད་སྒྲིག་ཐུབ་དེ་ནས། རེད་རེད་རེད། རེད་རེད། ད་ནི་དགེ་རྒན་ཤ་བོ་བསོད་ནམས་ཁྱེད་ཀ་མཚོན་གྱིས་ན། ད་འདི་ད་ཐེངས་གི་ལྡོང་ཡོན་ཏན་རྒྱ་མཚོའི་ཁུར་བཟང་གི་བརྩམས་ཆོས་ཕྱོགས་བསྒྲིགས་འདི་གི་རྩོམ་སྒྲིག་པ་གི་གྲས་རེད། དེ་དང་ན་ད་འདི་བརྩམས་ཆོས་འདི་རྩོམ་སྒྲིག་ཡེད་གོ་ནོ་གོ་རིམ་གི་བྱ་བ་གི་བརྒྱུད་རིམ་ཟེར་དགོས་ནི་རེད། དེ་དང་ཡང་ན་ཁྱེད་རྩོམ་སྒྲིག་གི་རང་གི་རྩ་དོན་གི་ལས་ཀ་གང་གང་ཟིག་རྒྱུན་འཁྱོངས་བ་ཡིན་ན། མཚམས་འདི་ནས་ཁྱེད་དེའི་སྐོར་གི་ཁ་བརྡ་ཟིག་ན། ཨོ་རེད། ཡ་ད། ལྡོང་ཡོན་ཏན་རྒྱ་མཚོ་ཚང་གི་བརྩམས་ཆོས་ཕྱོགས་བསྒྲིགས་ཁྱོན་བསྡོམས་པས་པོད་རྒན་ཟིག་གི་18་ཡོད་གི་མོ། རེད་རེད་རེད། དེའི་ནང་གི་ད་ལྟ་ཅི་ངས་བཤད་དང་མཚོ་སྔོན་མི་རིགས་ངི་ཆོ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དཔེ་དེབ་རྩོམ་སྒྲིག་ཁང་གི་20་ཐམ་པ་མི་གྲངས་རྩོམ་སྒྲིག་མི་སྣ་10་ཐམ་པ་ལས་བགོས་རེད་ཀྱང་ད་2021་ལོ་ནང་གི་ལས་འགོ་ཚུགས་ནས། ད་2022་ལོ་ཡང་འདི་གི་ནད་ཡམས་དང་འདི་གི་ཚིག་གཟི་ད་འགོར་བཏང་ཟིག་མོ། རེད་རེད་རེད། ད་དེ་དོ་ཚིགས་གཉིས་ད་2023་གི་ལོ་ད་ལས་གཞི་ཚང་མ་ཡོངས་སུ་འགྲུབ་པའི་བདེ་བླག་གི་སྒོ་ནས་ད་ཡིན་ན། རྩོམ་སྒྲིག་ཡེ་ཞུ་དག་ཡེ་པར་སྐྲུན་ཡེ་ད་དེ་ནས་ད་ཁ་ཚང་དེ་རིང་ད་འགྲེམས་སྤེལ་གྲ་ཡེ་ཚར་སོང་ནས་རྒྱུ་མཚན་དེ་མོ་ཟིག་རེད་མོ། དེ་ནས་རྒྱུ་མཚན་གི་ད་ཁ་ཚང་དེ་རིང་ད་ངས་འདི་ནས་རྒྱ་ཆེའི་ཀློག་པ་པོ་རྣམས་ཀྱི་སྤྱན་ལམ་དྲངས་ནོ་གི་ད་གི་བརྩམས་ཆོས་འདི་གི་ཐད་ནས་ད་སྐད་ཆ་ཟིག་ཚིག་གཅིག་གཉིས་ཟིག་བཤད་ཡོད། ད་དེ་དང་ན་ང་ཡིན་གྱི་ན། བརྩམས་ཆོས་ཧ་ཅང་མང་ནི་རེད། དེའི་ནང་གི་པོད་བདུན་པ། པོད་བརྒྱད་པ། པོད་དགུ་བ་གསུམ་ཀོ་གི་རྩོམ་སྒྲིག་འགན་འཁུར་བ་ཡིན་མོ། རེད་རེད་རེད། རྩོམ་སྒྲིག་འགན་འཁུར་བ་ཡིན་ནོ་རྒྱུ་མཚན་གི་ད། ད་འདི་ནས་རྩོམ་སྒྲིག་དཔེ་སྐྲུན་གི་རྩ་དོན་དང་འབྲེལ་ད་དང་སྐད་ཆ་ཟིག་ཚིག་ཁ་གཉིས་བཤད་ན། བརྩམས་ཆོས་ཕྱོགས་བསྒྲིགས་འདིའི་ངོས་ནས་གཞུང་གི་སྤྱི་ཡོངས་ཀྱི་བཤད་ན་བརྗོད་བྱ་རྒྱ་ཆེ་གི། བརྗོད་བྱ་སྣ་མང་གི། དཔེར་མཚོན་ནས་བཤད་རྒྱུ་ན། ཁྱོན་བསྡོམས་བརྩམས་ཆོས་པོད་རྒན་18་ཡོད་ནི་མི་ཚད་གི། པོད་རྒན་རེ་རེ་ལ་ཡང་དཔང་ཡིག་དབང་དུ་བཏང་ན་དཔང་ཡིག་500་གི་ཡོད་གི་མོ། དེ་དང་ད་རང་ཁྱི་གི་དེབ་དཀྱུས་མ་ཡང་ན་དེབ་ཕལ་བ་དེབ་ཉུང་ཉུང་ཅན་ཟིག་མ་རེད། པོད་རྒན་18་གི་བདག་ཉིད་ཅན་གི་བརྩམས་ཆོས་འདི་མོ་ཚོ་ཕྱོགས་སྒྲིག་ཡེད་སྐོར་ད་ད་ཐོག་མར་ངི་ཆོ་རྩོམ་སྒྲིག་ཁང་གི་རྩོམ་སྒྲིག་པ་རྣམས་གི་ད་སུ་ནུས་ཅི་འཇོན་གི་སྒོ་ནས། བརྩམས་ཆོས་མང་བོ་ཐོག་མར་གཞི་གཅིག་ག་བསྡུས་ད་དང་ད་མཉམ་གཅིག་ག་རིག་ཡེ་ནས། དེའི་གཞུག་ནས་བརྩམས་ཆོས་སོ་སོ་དཀར་ཆག་བསྒར་ཡེ་ནས། དེ་འཕྲོ་གི་ད་རྩོམ་སྒྲིག་འགན་འཁུར་བ་མྱི་སོ་སོ་གཏན་འཁེལ་རེད། ད་ཧ་ལམ་མྱི་རེ་རེ་པོད་གཉིས་རེ་གཏན་འཁེལ་རེད། ད་དེ་ཁ་ད་ངི་ཆོ་ལས་ཀ་འདི་ལས་རྒྱུ་འགོ་བརྩམས་ནི་རེད་ཡ། རེད་རེད་རེད། འོ་དེ་ད་ཞིག་རེད། དེ་འཕྲོ་གི་ད་རྩོམ་སྒྲིག་པ་ཚང་མ་གི་ལས་རིམ་གི་ཁྲོད་ནས་ད་ཐོག་མར་ཡིན་ན་ང་ཆོ་རྩོམ་སྒྲིག་ར་དཔེ་སྐྲུན་གི་ཕྱོགས་ན་ཡིན་ན་རྩ་བའི་རྩ་དོན་བཟུང་ན། རྩ་བའི་རྩ་དོན་ཆོ་གང་ཆོ་རེད་ན། ད་ཐོག་མར་རྩོམ་རིང་ཐུང་ཆི་ཟིག་ཡིན་ན། དཔེ་དེབ་རབ་འབྲིང་ཐ་གསུམ་ད་མང་ཉུང་རྒྱས་བསྡུས་ཆི་མོ་ཟིག་ཡིན་ན་ར་ཐོག་ཞིག་གི་གོ་རིམ་དེ་བསྒྱུར་དགོས་ན་ར་རྩོམ་སྒྲིག་འགན་འཁུར་བ་གི། དེ་ནས་ཡིན་ན་བར་ཞིག་གི་གོ་རིམ་གྱི་མྱི་གཞན་པ་ཟིག་གི་ལྟ་དགོས་ནི་མོ། རེད་རེད། དེ་གཞུག་ནས་ཡང་མཐའ་ཞིག་ཟིག་ནས་ང་ཆོ་སྤྱི་ཁྱབ་རྩོམ་སྒྲིག་པ་གི་ལྟ་དགོས་ནི་རེད། དེ་སོ་ཚང་མ་གི་གོ་རིམ་དེ་ཡོངས་སུ་རྫོགས་པ་བརྒྱུད་ཚར་རེད། ད་དཔེ་དེབ་རེ་རེ་གི་རྩོམ་སྒྲིག་པ་འགན་འཁུར་རྩོམ་སྒྲིག་འགན་འཁུར་བ་རང་རང་གི་གཏན་འཁེལ་ཡེད་བཏང་ནོ་གི་ད་གི་དཔེ་དེབ་རེ་རེ་གི་མགོ་རྔ་བར་གསུམ་གི་གཞུང་དོན་འདྲ་དཀར་ཆག་ནང་དོན་འདྲ་རྣམ་པ་སྒྲིག་གཞི་ར་བསམ་བློ་གི་ཆ་ལ་སོགས་པ་མདོར་ན། ད་ཡིན་ན་ལས་ཀ་གི་གོ་རིམ་གི་ཁྲོད་ནས་ད། ད་རྩོམ་སྒྲིག་ཞུ་དག་གི་ལས་ཀ་ད་ལས་ནི་རེད་ཡ། རེད་རེད། ད་འདི་མོ་རྩོམ་སྒྲིག་པ་མང་ང་ཟིག་གི་ལས་ཀ་ལས་ཡོད་ནོ་འདི་བལྟས་ཡོང་ན། འདི་ཞོར་གི་ཡང་གཅིག་ནས་ད་རྩོམ་པ་པོ་གི་དཀའ་ལས་ཁ་ཚེགས་མང་ང་ཟིག་བརྒྱབ་ནོ་ཤེས་ཐུབ་ནི་མི་ཚད་གི། གཉིས་ནས་ཡིན་ན་ད་དཔེ་ཆ་འདི་ལ་ཞུ་དག་དང་རྩོམ་སྒྲིག་གི་ལ་གང་ཞིབ་ཆ་ཧ་ཅང་གི་ཐོན་ནོ་ཤེས་ཐུབ་གི། དེ་རེད། དེ་རེད། དེ་མི་ཚད་གི་ཡིན་ན་ད་དགེ་རྒན་ཁྱེད་ཀ་མཚོན་ན་ཡང་ད་ཁྱོད་རང་གི་ངོས་ཐད་ནས་བཤད་ན། ད་རང་གི་ཤེས་རབ་དང་བློ་གྲོས་ཀྱི་རྩལ་ལས་ཐོན་ནོ་གི་བརྩམས་ཆོས་ཕྱོགས་བསྒྲིགས་འདི་རིགས་ད་ཆད་མེད་པར་རང་གིས་རྩིས་འདང་བྱེད་རྒྱུ་རེད། རེད་དྲ་ཡང་གལ་ཏེ་ད་ཁྱེད་ཀློག་པ་པོ་རྣམ་པ་ ད་ཆེས་དམིགས་བསལ་གི་བཀའ་རེ་བསྡད་དང་དེབ་འགའ་ཡིག་སྒྱུར་དགོས་ཀྱི་ན་ཆེས་དེབ་གང་དག་ཟིག་ཡིག་སྒྱུར་ཡེད་རྒྱུ་རེད། རེད། ད་མདོ་འཛིན་པ་གི་གསུང་གི་ནོ་ལྟར་ངོ་མ་གི་ཆ་ནས་བཤད་ན། རིན་ཐང་ཡོད་ན་མེད་ན་ང་རང་ཉིད་རྩོམ་པ་པོ་ཟིག་ཡིན་པའི་ངོས་ནས་བཤད་ན། བརྩམས་ཆོས་ཡོངས་སུ་རྫོགས་པ། བརྩམས་ཆོས་གི་གྲུབ་ཆ་རེ་རེ། ཡང་ན་ཡིག་འབྲུ་རེ་རེ་ལ་རྔུལ་ཆུ་རེ་རེ་ར་བསམ་གཞིག་རེ་རེ་བཏང་བ་ནི་གི། རེད་རེད། ཚང་མ་རང་ཉིད་དམ་མཚོན་རྒྱུ་ན་འདང་བརྩེ་འདྲ་འདྲ་གཟབ་ནས་དེ་ངེས་ཟིག་རེད། རེད་རེད་རེད། དེའི་རྒྱུ་མཚན་གི་རྩོམ་སྒྲིག་པ་རྣམ་པ་ཡིན་ན་ར་ད། ཀྱི་ནང་ནས་བཅའ་སྟབས་ཟིག་གི་ཆ་ནས་ཡིན་ན་འདོར་ལེན་ཟིག་གི་ཆ་ནས་ཡིན་ན་ར་ད་རང་གི་བརྩམས་ཆོས་འདི་ད་ཡ་མཚན་གི་ཤ་ཚ་གྲོས་འདེབས་འདྲ་འདྲ་བའི་སྐད་ཆ་ར་མང་བོ་བཤད་རྒྱུ་བྱུང་གི། དེ་མོ་ཟིག་རེད། དེ་ཡིན་ན་ད་བརྩམས་ཆོས་ཚང་མ་རང་གི་ཅིག་འདང་བརྩེ་འདྲ་འདྲ་ཡོད་ནི་དེ་མོ་རེད། ཡིན་ན་ར་ད་འདིའི་ནང་ནས་བོད་སྤྱི་ཚོགས་ཀྱི་ཀློག་པ་བོ་སྤྱི་དང་ཁྱད་པར་དུ། ད་སློབ་གྲྭའི་སྡེ་ཁག་ལ་ཁ་ཕྱོགས་པ་དང་ཡང་ན་གྲྭ་བཙུན་གྱི་སྡེ་ཁག་ལ་ཁ་ཕྱོགས་པའི་གྲྭ་བཙུན་གཞོན་སྐྱེས་དེ་ཚོ། གསར་སློབ་པ་དེ་ཚོ་ཁ་ཕྱོགས་པའི་བཤད་ན། ད་འདིའི་ནང་བརྡ་སྤྲོད་ཀྱི་སྐོར་ཟིག་རྗེ་བཙུན་དམུ་དགེ་བསམ་གཏན་རྒྱ་མཚོ་ཚང་གིས་མཛད་ནི་བློ་གསར་འཇུག་ངོགས་ཀྱི་ཟུར་འདེབས་ཟིག་སྟོང་ཐུན་ངག་གི་ལྡེ་མིག་ཟེར་གྱི་ཡོད། ད་འདི་ཀྱང་ངི་བྲི་རྒྱུ་བོ་ར་ཙིག་གི་ལྔ་གི་གཙོ་བོ་ར་རྒྱའི་སློབ་མ་དང་སློབ་ཁྲིད་དང་འབྲེལ་རེས། ར་རྒྱའི་སློབ་མ་ཚོ་སློབ་ཁྲིད་དང་འབྲེལ་རེས་བྲིས་ནི་རེད་ལ། འདི་ཀློག་པ་པོའི་ངོས་ནས་གདེང་འཇོག་ཆེས་མཐོ་ནོ་ར་རྒྱུགས་ཆེས་ཆེ་ནོ་ད་ཕལ་ཆེར་བློ་གསར་འཇུག་ངོགས་ཀྱི་ཟུར་འདེབས་སྟོང་ཐུན་ངག་གི་ལྡེ་མིག་འདི་རེད། འདི་ད་བར་དུ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་ངི་ཆོའི་སློབ་དེབ་ལས་བོ་ནོ་དེའི་ནང་ར་ཐེངས་མ་ཁ་ཤས་དཔར་སྐྲུན་ཡིན་ནི་རེད། དེ་མིན་ན་དཔེ་སྐྲུན་ཁང་གཞན་དང་གཞན་པ་ནས་ར་ཐེངས་མ་མང་བོ་དཔར་མྱོང་ཡོད་ནི་དེ་མོ་ཟིག་རེད། ཕལ་ཆེར་དཔར་ཐེངས་བཅུ་གྲངས་ལས་བརྒལ་བ། དཔར་བའི་གྲངས་ཀ་ར་ཁྲི་10་ལ་ཉེ་བ་དེ་མོ་ཕལ་ཆེར་ཡོད་རྒྱུ་རེད་ཟེར་གོ་གི། དེ་ལྟ་རྒྱུ་ཡིན་ན་ཀློག་པ་པོའི་ངོས་ནས་རྒྱ་མ་ཚད་ནོ་སྒྱུ་རྩལ་འདྲ་འདྲ་བོ་ར་དོ་ཁུར་བྱེད་ནུས་ཆ་ནས་ད་དཔེ་ཆ་དེ་ཚོ་ར་ཙི་གེ་ཟིག་སྤྱི་ཚོགས་ཀྱི་སྟེང་ཀློག་པ་པོ་ཙི་གེ་ཕན་ཐོགས་སོང་ནོ་གི་ཆ་ནས་བཤད་ན་དཔེ་ཆ་དེ་ཚོ་ཙི་གེ་ཟིག་ཧྲ་རྒྱུ་རེད་བསམ་ཆ་དེ་མོ་ཟིག་རེད། རེད་རེད། དེ་ག་ད་དེ་མིན་ན་ད་གོང་ནས་བཤད་ནོ་སྙན་ངག་གི་གཞུང་ར་དེ། མངོན་བརྗོད་ཀྱི་སྐོར་འདྲ། ད་རྩིས་ཀྱི་སྐོར་འདྲ་འདི་མོ་ར་མང་བོ་ཡོད་འདྲ། ད་འདི་ནས་ཆེད་དུ་རང་གི་དེ་རིང་བཤད་ན་འདོད་ནི་དཔེ་ཆ་ཁ་ཤས་ཟིག་མྱིང་བཟུང་ན། དབྱངས་ཅན་སྒྲ་མདོ་གི་མཚམས་སྦྱོར་ལྔ་བ་གི་འགྲེལ་བ་ཟིག་ནག་པོ་འགྲོ་ཤེས་ཟེར་གྱི་ཟིག་བྲིས་ཡོད། རེད། སྒྲ་རིག་པ་གི་སྐོར། རེད་རེད། སྤྱིར་ན་སྒྲ་རིག་པ་ཟེར་ན་མང་བོ་ཟིག་གི་ད་རྒྱ་གར་ནས་ཕྱིར་ར་བསྒྱུར་ཡོང་ནོ་གི་ཀ་ཙན་དབྱངས་གསུམ་གི་གཞུང་འདི་རྐྱང་རྐྱང་བོ་སྒྲ་རིག་པ་ཟེར་ན་དེ་གོ་གོ་གི་ར། དེ་བྱེ་བྲག་གི་མིང་སྤྱི་ལ་ཐོགས་སོང་ནས་དེ་མོ་ཟིག་རེད། བོད་གི་ཁུར་གི་གོམས་གཤིས་གི་ཆ་ནས་བཤད་ནོ་མ་གཏོགས། ཨ་ལགས་དུང་དཀར་རིན་པོ་ཆེ་ཚང་གི་ཚིག་རྒྱན་རིག་པའི་སྒོ་འབྱེད་གི་ནང་ར་དེ་མོ་གསུངས་ནི་རེད། སྤྱིར་ན་སྒྲ་རིག་པ་ཟེར་གོ་ནོ་སང་ས་ཀིར་ཏི་སྐད་ཀྱི་སྒྲ་རིག་པ་དང་རྒྱལ་སྤྱིའི་སྒྲ་རིག་པ། བོད་ཀྱི་སྒྲ་རིག་པ་དེ་སྐད་ཡིག་ཡོད་པའི་མི་རིགས་ཚང་མ་ལ་སྒྲ་རིག་པ་ཡོད་ན་ཆོག་གོ་གསུངས་ནོ། བོད་ད་མཚོན་རྒྱུ་ན་སུམ་རྟགས་དག་གསུམ་པོ་དེ་བོད་ཀྱི་སྒྲ་རིག་པ་རེད། དེ་ཡིན་ན་ད་འདི་ནས་བཤད་གོ་ཡིན་ན་ར། བྱེ་བྲག་གི་མིང་སྤྱི་ལ་ཐོགས་སོང་ནོ་དེ་རྒྱ་གར་ནས་ཕྱིར་ར་དར་ནོ་གི་སྒྲ་རིག་པ་ངི་དེ་ཟེར་གི་ཡོད། དེ་ཡིན་ན་སྒྲ་རིག་པ་འདི་དར་སྐབས་སློབ་གྲྭ་སོ་སོ་ར་ལྷག་པར་གི་སློབ་གྲྭ་ཆེན་མོ་དང་ཞིབ་འཇུག་སློབ་མ་མང་བོ་ཟིག་གི་ཁུར་གི་སློབ་ཚན་ཟིག་ག་བཀར་རེ་དེ་ར་ཅིག་སྦྱང་བྱ་གི་གཙོ་བོ་ནི་བཀར་གི་ཡོད་ཀ། རེད་རེད་རེད། དེ་ན་ཞིབ་འཇུག་སློབ་མ་སྔོན་སོ་ར་ཞིབ་འཇུག་སློབ་མ་མང་བོ་ངི་དཔེ་སྐྲུན་འདྲ་འདྲ་བྱེད་མྱོང་ཡོད། དེ་གི་ད་ཐེངས་གི་བྲིས་ནོ་དཔེ་ཆ་འདི་ནག་པོ་འགྲོ་ཤེས་ཟེར་རྒྱུ་འདི་ད་སྒྲ་རིག་པ་གི་ཐོག་མའི་ཁུར་གི་དར་རིམ་ལོ་རྒྱུས་གི་སྐོར། རྒྱ་གར་དུ་དར་ཚུལ། བོད་ལ་སྒྲ་རིག་པ་འདི་དར་ཚུལ། ཀ་ཙན་དབྱངས་གསུམ་གི་ཁུར་གི་སྒྲ་གཞུང་དེ་ཚོ་བྱུང་ཚུལ། དེ་ནས་སྒྲ་རིག་པ་གི་ངོ་བོ། རང་བཞིན་རྐྱེན་དང་རྣམ་འགྱུར་གསུམ། རང་བཞིན་རྐྱེན་དང་རྣམ་འགྱུར་གསུམ་གྱི་ནང་དུ་སྒྲ་རིག་པ་འདི་ཡོངས་སུ་རྫོགས་པ་འདུ་ཐུབ་གི། དེ་ལྟ་བུའི་ངོ་བོ་གསལ་བྱེད། དེ་ནས་ད་བར་དུ་བོད་ཀྱི་མཁས་པ་རྣམས་ཀྱིས་སྒྲ་རིག་པ་གི་སྐོར་ར་གཞུང་གང་གང་གི་འགྲེལ་བ་འགྲེལ་བཤད་གང་དག་ཡོད་ནོ་དེ་ཚོ་ངོ་སྤྲོད། དེ་ནས་ལྷག་པར་གི་ཁུར་གི་ལག་ལེན་གི་ཆ་ནས་བཤད་ན། ད་མིང་གི་བརྡ་ཆད་ད་མིང་གི་མཚམས་སྦྱོར་ཟེར་གོ་ནོ། དེ་ནས་དབྱངས་ཀྱི་མཚམས་སྦྱོར། གསལ་བྱེད་ཀྱི་མཚམས་སྦྱོར། རང་བཞིན་དུ་གནས་པའི་མཚམས་སྦྱོར། རྣམ་བཅད་མཚམས་སྦྱོར་ཟེར་གོ་ནོ། མཚམས་སྦྱོར་ལྔ་བོ་འདི་རི་མོ་གཅིག་ཀྱང་མ་ཆད་པའི་སྒོ་ནས་ནག་པོ་འགྲོ་ཤེས་ཀྱི་ཚུལ་དུ་ཙི་གེ་དོན་གཉེར་ཆེ་ནི་ཟིག་ཡིན་ན་ཕལ་ཆེར་དཔེ་ཆ་བལྟས་ཡི་ད་དེ་རང་གི་སྒྲ་སྒྲུབ་ཀྱི་རི་མོ་དེ་བྲིས་བཞག་ན་མགོ་ནས་སྔ་མ་སྒྲ་གི་སྒྲུབ་སྟངས་གི་ཁ་ནང་ལེན་སྟངས་འབྲི་སྟངས་གི་ཟུར་རེ་རེ་གཅིག་ཀྱང་མ་ཉམས་པའི་སྒོ་ནས་བྲིས་ཡོད། ད་འདི་ད། དགོན་སྡེ་གི་ཁྲོད་ཀྱི་གཞོན་སྐྱེས་གསར་སློབ་པ་སྒྲ་རིག་པ་དེ་ཚོ་སློབ་མཁན་ན་ར་ཕན་ཐོགས་ཙིག་གེ་ཨེ་འབྱུང་བ་བསམ་གི། ལྷག་པར་གི་སྤྱི་ཚོགས་ཁྲོད་ཀྱི་སློབ་གྲྭ་ཆེན་མོ་བ་ར་ཞིབ་འཇུག་སློབ་མ་དེ་ཚོ་སྒྲ་རིག་པ་ལ་ཆེད་སྦྱོང་བྱེད་མཁན་དེ་ཚོ་སྔར་ཡིན་ན་ར་དཔེ་ཆ་འདིའི་སྟེང་ནས་སྦྱང་ཡི་ཁོང་ཚོ་ཕན་ཐོགས་མང་བོ་བྱུང་ད་ཟེར་ནི་ར་ཡོད་གི་ར། འདི་གི་ཙིག་གེ་ཟིག་ཕན་ཐོགས་ཟིག་འབྱུང་རྒྱུ་ཨེ་ཡིན་ན་དེ་མོ་བསམ་གི། ད་ད་ག་ད་མི་ཆོས་རིག་པ་གི་ཆ་ནས་བཤད་ན། འཇམ་མགོན་ས་སྐྱ་པཎྜི་ཏ་ཚང་གི་ས་སྐྱའི་ལེགས་བཤད་འདི་མཚོན་རྒྱུ་ན་མི་ཆོས་རིག་པ་ཆ་ཚང་ཟིག་རེད། འདི་ངི་རབ་བྱེད་དགུ་ཡོད་གི། འདི་འགྲེལ་བ། ཙི་གེ་ཟིག་རྒྱས་སེ་ཟིག་བྲིས་ཡོད། འགྲེལ་བ་བྱེད་སྟངས་ཡིན་ན་ར་ཐོག་མར་རྩ་ཚིག་ག་རྩ་འགྲེལ། དེ་ག་ད་ནང་གི་དཀའ་གནད་གི་སྐོར་དེ་མཆན་འགྲེལ་གི་ཚུལ་དུ་འགྲེལ་ཟིག་བརྒྱབ། དེ་ནས་ཤོ་ལོ་ཀ་འདིའི་ནང་གི་བསྟན་དོན་སྤྱིར་མདོར་བསྡུས་ཀྱིས་བྱས་ན་ག་འདྲ་ཟིག་རེད། སྤྱི་དོན་གི་ཚུལ་དུ། འགྲེལ་བ་གཅིག་ཏུ་ཕལ་ཆེར་འགྲེལ་ཚུལ་རྣམ་པ་མི་འདྲ་བ་གསུམ་གི་སྒོ་ནས་བྲིས། ཙི་གེ་ཟིག་ཁ་གསལ་ལ་གོ་བདེ་བ། ལྷག་པར་གི་ད་འཇམ་མགོན་ས་སྐྱ་པཎྜི་ཏའི་ས་སྐྱའི་ལེགས་བཤད་འདི་མི་ཆོས་རིག་པ་ཆ་ཚང་ཟིག་རེད། ངའི་བསྟན་བཅོས་འདིའི་ཁ་བྱང་ང་ར། ས་སྐྱའི་ལེགས་བཤད་ཀྱི་ཚིག་དོན་གོ་བདེར་བཤད་པ་མི་ཆོས་རིག་པའི་མེ་ལོང་ཟེར་བཞག་ཡོད། རེད། ཐོག་གི་ཁྲོད་ཀྱི་གཞོན་སྐྱེས་མང་བོ་ཟིག་སློབ་གྲྭ་བ་ཡིན་ན་མིན་ན། དགེ་འདུན་པའི་སྡེ་ཡིན་ན་མིན་ན། གཞོན་སྐྱེས་མང་བོ་ཟིག་གི་མི་ཆོས་རིག་པ་འདི་ཡག་པ་ཟིག་སྦྱང་རྒྱུ་ཡིན་ན། ད་བསམ་བློ་ཀུན་སྤྱོད་ཀྱི་ཆ་ནས་ཡག་པོ་ཟིག་ཡོང་བས་ཡ་རབས་མང་བོ་ཟིག་ད་འཚར་ལོངས་འབྱུང་རྒྱུ་རེད། བཀའ་དྲིན་ཆེ། རེད་རེད། དགེ་རྒན་ཤ་བོ་བསོད་ནམས། ཁྱེད་ཀ་རྩོམ་སྒྲིག་པ་ཡིན་ངེས་ཐད་ནས་ཁྱེད་ཀྱིས་ཅིག་ཡིབ་རྒྱུ་རེད་ཅེ་ན་གང་གང་ཡིན་གི། ཕལ་ཆེར་ཁྱེད་ཀྱིས་རྩོམ་སྒྲིག་ཡིན་ནོ་དེར་ཀ་ཡིན་རྒྱུ་རེད་པ། ད་དེ་ར་མ་རེད། ཨ་ཁུ་གི་གསུང་བ་ནང་བཞིན་དེ་ད། རེད་རེད་རེད། མི་ཆོས་ཀུན་སྤྱོད་རིག་པ་བོ་ག། རེད་རེད། དེ་ཅན་གོ། བརྡ་སྤྲོད་ཀྱི་སྐོར་ཅན་གོ། ད་ཡང་དག་པའི་སློབ་གསོ་དང་སྒྲ་རིག་པ་ཅན་གོ། ད་ལྟ་ངས་ད་ཅན་ད་ཙིག་ཟིག་ཁྱད་ཆོས་ཡོད་ནི། ཙི་གེ་ཟིག་བ་ཀ་ཞིབ་འབུ་ཆེ་ནི་དེ་མོ་ཡིན་ཁར་གོ། རེད་རེད་རེད། རེད་རེད། ད་དེ་མི་ཚིག་གི་ན། ཁྱེད་རང་ཉིད་ལ་མཚོན་ན། ད་འདིའི་བརྩམས་ཆོས་ཕྱོགས་སྒྲིག་གི་རྩོམ་སྒྲིག་པ་བའི་ངེས་ཐད་ནས། ཁྱོད་རང་ཉིད་ད་འདིའི་ཀློག་པ་པོ་ཐོག་མ་གི་གྲས་ཡང་ཡིན་ནི་རེད་མོ། དེ་འདང་ན། ད་ཁྱོད་རང་གི་ངེས་ཐད་གི་ད་ད་སྔ་བལྟས་ཡོང་ནོ་རང་གི་བསམ་ཚུལ་དང་སྦྱར་རེས་བྱས་ན་ཟེར་དགོས་ནི་རེད་གོ། དེ་འདང་ན། ད་ཁོང་ཚང་གི་བརྩམས་ཆོས་ཕྱོགས་སྒྲིག་འདི་པར་སྐྲུན་འགྲེམས་སྤེལ་ཡིན་ནོ་འདི། ཅིག་གཞན་དང་མི་འདྲ་ནི་གི་རིན་ཐང་དང་དགེ་མཚན་གང་གང་བཟོ་གི་བསམ་གི། ཕུལ་དུ་བྱུང་བའི་བརྩམས་ཆོས་འདི་ཚང་མ་ད་རྩོམ་པ་པོ་ཨ་ཁུ་ལྡོང་ཡོན་ཏན་རྒྱ་མཚོ་ཚང་གི་ད་མི་ལོ་50་གི་དུས་ཡུན་ཐོག་ཏུ་ཆུད་ཟོས་མ་བཏང་ང་། ད་ཁུ་ཚང་གི་ཤ་འབེལ་རུས་འབེལ་ཡིན་ནོ་གི་མཁས་པའི་གསུང་རྩོམ་ཡིན་ནི་མི་ཚད་གི། འདི་ལྟ་བུ་གི་རྨད་དུ་བྱུང་བའི་བསྟན་བཅོས་རེ་རེ་གི་རིན་ཐང་ད། ད་དེ་རིང་འདི་ནས་ཁྱེད་ང་འདི་ནས་དེ་ག་རིན་ཐང་ཞུས་དང་། ད་རིན་ཐང་ངས་ང་འདྲ་འདྲ་མ་ཟིག་གི་རིན་ཐང་འདི་མོ་ཟིག་རེད་ཡ། དཀའ་མོ་ཟིག་རེད་ཟེར་ན་ད་བཤད་ཀ་དཀའ་མོ་རེད་ཡ། ཚིག་ཁ་གཅིག་གཉིས་ཟིག་གི་གདེང་འཇོག་བྱེད་ཀ་དཀའ་མོ་རེད། རེད་རེད། དེ་མོ་ཟིག་རེད། འོན་ཀྱང་དེ་ཧན་ཆི་ནས་བཤད་ཀྱི་ཟིག་འདིའི་དགེ་མཚན་གི་ཆ་ནས་ཞུས་ཟིག་ན། དགེ་མཚན་གི་ཆ་ནས་ད་ངོས་མི་འདྲ་བ། ཕྱོགས་མི་འདྲ་བ། ཟུར་མི་འདྲ་བ་གི་བཤད་ན། ད་མང་ནི་རེད། ངོ་མ་བཤད་ན་ད་ལྟ་བཤད་ཀྱི་མང་གི་ར། ད་ཅི་ངས་བཤད་གོ་ནི་རིག་ཚན་ཁི་མོ་ར་རིག་ཚན་བདུན་བརྒྱད་ཟིག་གི་ཡིན་ན་ཆོག་ག། དེའི་ཧན་ཆི་གི་དོ་མ་འདི་ནི་མང་རྒྱུ་རེད། ད་ངས་བྱེ་བྲག་ཅིག་བཤད་ནི་དེ་ཡིན་མོ། རེད་རེད་རེད། འོ་དེ་ད་བརྩམས་ཆོས་ཕྱོགས་སྒྲིག་འདི་པར་སྐྲུན་འགྲེམས་སྤེལ་བྱས་པ་བརྟེན་ནས་ད་མ་འོངས་པ་ན་བོད་ཀྱི་རིག་གནས་སྤྱི་དང་། ནང་གི་ཁྱད་པར་ཅན་གྱི་ཕྱོགས་ནས་བོད་ཀྱི་སྲོལ་རྒྱུན་རིག་གནས་དོན་དུ་གཉེར་མཁན་ཟིག་ག་ད་ཁུ་སིང་གི་བརྩམས་ཆོས་ཕྱོགས་སྒྲིག་འདི་ད་སློབ་གཞི་གི་ཟུར་ལྟ་ཉན་གི་འདུག། རེད་རེད་རེད། སློབ་གཞི་གི་ཟུར་ལྟ་ཉན་ནོ་གི་དཔེ་ཆ་འདི་ལྟ་བུ་བྱོས་ནོ་གི། འདི་ལྟ་བུ་འུ་ཆོའི་ལག་ཡོང་བྱུང་བཏང་ན་ད་འདི་ལྟ་བུ་ལ་ད་སློབ་སྦྱོང་བྱས། དེ་ནས་ཞིབ་འཇུག་བྱས། ད་མདོར་ན་ཁུ་སིང་གི་བརྩམས་ཆོས་ཕྱོགས་སྒྲིག་འདི་ཚང་མ་ད་དོན་དུ་གཉེར་བཏང་ན། དོན་དུ་གཉེར་ནོ་དེ་ལ་རྟེན་ཅིང་འབྲེལ་བ་བྱས་ད་དང་ད་མ་འོངས་པ་ན་བོད་ཀྱི་རིག་གནས་སློབ་གསོ་ཉམས་པ་སོར་ཆུད་ར་མི་ཉམས་གོང་འཕེལ་དུ་སྤེལ་བ་ལ་ད་ན་དགེ་མཚན་ད་མི་དམན་པ་ཟིག་འདོན་ཐུབ་གི་འདུག་གི། དེ་ལ་དགེ་མཚན་མི་དམན་པ་ཟིག་ཐོན་ནོ་གི། དེ་ལ་རྟེན་ཅིང་འབྲེལ་བ་བྱས་ད་དང་ད་བོད་ཀྱི་ཆོས་སྲིད་རིག་གནས་ལ་སོགས་པ་བྱ་གཞག་མ་ལུས་ད་སྔར་ལས་འཕེལ་རྒྱས་ཅན་ར། འཐུས་སྒོ་ཅན། ཚད་ལྡན་ཅན་དུ་གཏོང་རྒྱུ་ད་དགེ་མཚན་མི་ཉུང་བ་ཟིག་འདོན་ཐུབ་ཀྱི་རེད་བསམ་གི་ཡ། རེད་རེད། བཀའ་དྲིན་ཆེ། རེད་རེད། ད་མཚམས་འདི་ནས་དགེ་རྒན་ཁྱེད་ཀྱིས་ད་བོད་ཀྱི་གཞོན་སྐྱེས་རྣམ་པ་ཟེར་ན་འདྲ་གི། ལྷག་པར་དུ་སློབ་གཉེར་བ་རྣམ་པ་མི་གི་ད་དང་ད་ཁྱེད་རང་གི་རྒྱུན་ལྡན་གྱི་ད་སློབ་གཉེར་གྱི་ཉམས་ལེན་ཟེར་ནའང་འདྲ་གི། ད་རྒྱུན་ལྡན་གྱི་འཚོ་བའི་ནང་གི་ད་དཔེ་ཀློག་གི་གོམས་གཤིས་དེ་ད་རག་གི་ཆི་ཟིག་གི་རྒྱུན་སྲིང་ཡོང་ནས་ན། དེའི་སྐོར་གྱི་ཁ་བརྡ་ཐུང་ཐུང་ཟིག་ན། རེད་རེད། ད་སྤྱིར་ད་ང་ཅང་ཡ་མཚན་གི་ཚབ་མཚོན་ཅན་ཟིག་ར་ཚགས་གཞི་ཅན་ཟིག་མིག་དཔེ་ཅན་ཟིག་ག་ད་མི་ཉན་གི་ར། ད་སྤྱིར་ན་དེང་སྐབས་སྤྱི་ཚོགས་ཆ་ཆ་བཟང་བཟང་རེད། མི་སེམས་རླུང་གི་ཁུར་ལ་ཡོད་གོ་གནས་སྐབས་དེ་མོ་ཟིག་རེད། དེའི་རྒྱུ་མཚན་གི་གཞོན་སྐྱེས་མང་བོ་ཟིག་དེ་ལུས་སེམས་ལྷོད་ད་བ་བའི་ད་དཔེ་ཆ་ལྟ་རྒྱུ་དཔེ་ཀློག་ཡེད་རྒྱུ་ད་ཞིག་གི་དུས་ཚོད་ཇེ་ཉུང་ར་ཇེ་ཉུང་བ་འགྱོ་གི་རེད། རེད་རེད། སྣང་ཚུལ་ཡོད་གི། ངོ་མ་རེད་ཨང་། ང་མཚོན་རྒྱུ་ན་དགོན་སྡེ་གི་ཁྲོད་གི་ཡ་མཚན་གི་དཔེ་ཆ་ལྟ་མཁན། དཔེ་ཆ་དཔེ་ཀློག་གི་གོམས་གཤིས་ཧ་ལས་པ་ཡག་པོ་ཡོད་ས་དེ་མོ་ཟིག་ཅང་མ་རེད། ཡིན་ན་ར་ང་ཆུང་དུས་ནས་བཟུང་སྟེ་དགོན་སྡེ་གི་ཁྲོད་ནས་འཚར་ལོངས་བྱུང་ནི་ཟིག་ཡིན་ནི་གི། ངའི་དགེ་རྒན་བཀའ་དྲིན་ཅན་ཨ་ཁུ་འཇིགས་མེད་རྒྱ་མཚོ་ཚང་ཟེར་རྒྱུ་ཟིག་ཡོད། དེ་ཚང་ཚོ་མཚོན་ན་ཕལ་ཆེར་ཞོགས་པ་སྔ་མོ་ད་དེང་སྐབས་དུས་ཚོད་དང་འདང་བརྒྱབ་ན་དུས་ཚོད་3-4་དེ་མོ་གི་སྐབས་ནས་བཟུང་སྟེ་ཞོགས་པ་སྔ་མོ་ནས་ཡར་ར་བཞེངས་ཡི་ཁ་འདོན་སྒྲུབ་སྦྱོང་ཡི་ཕྱག་མཆོད་པ་ཡི་དེ་ནས་བཟུང་སྟེ་དཔེ་གཟིགས་གནང་རྒྱུ་དེ་མོ་ཟིག་རེད། དེའི་སྐབས་ནས་བཟུང་སྟེ་ངུ་ཚོ་ཡིན་ན་ར་ཡར་ར་ལངས་ཡི་ད་རྒྱུན་གི་དཔེ་ཆ་སྐྱོར་སྦྱོང་ཡི་དེ་ནས་དུས་ཚོད་དུ་ ནམ་ཡིན་ན་དཔེ་ཆ་གི་སྟེང་དཔེ་ཀློག་གི་སྟེང་འཁོར་དགོས་ནི་དེ་བསླབ་བྱ་སློབ་སྟོན་མང་གནང་མྱོང་ཟིག་དེ་ག་ད་ཡ་མཚན་གི་རང་ཉིད་ད་ར་ཤུགས་རྐྱེན་ཡག་པ་ཐེབས་མྱོང་ཡོད། ལྷག་པར་གི་ད་བོད་གི་གསུང་རབ་མང་བོ་དུ་ལྟ་ཀློག་བྱས་ཡོང་ན་ད་ངོ་མ་གི་མཚམས་མཚམས་མ་དེ་མོ་གི་བྲེལ་འཚུབ་སྐྱེས་ཏེ་ཡོད་མྱོང་ཡོད། རེད་རེད། དུས་ཚོད་ཟེར་གོ་ནོ་དེ་ཆུ་བཞིན་དུ་བཞུར་རེ་འགྱོ་གོ་ནི་དེ་མོ་ཟིག་མྱི་གི་དུས་ཚོད་དུ་སྒུག་ན་ར་དུས་ཚོད་གི་མྱི་མི་སྒུག་ནི་དེ་མོ་ཟིག་རང་གི་མི་ཚེ་གི་ཚེ་སྲོག་འདི་ཆུ་བཞིན་དུ་བཞུར་རེ་འགྱོ་གོ་ནི་དེ་མོ་ཡིན་ན་གཞུང་སུ་ན་དེ་མོ་གསུངས་ཡོད་ནི་རེད། སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རག་ཟུར་འབབ་ཆུ་ལྟ་བུ་མྱུར་མགྱོགས་འགྲོ་གསུང་གི། ངོ་མ་གི་མི་གི་ཚེ་སྲོག་གི་བཞུར་རྒྱུན་ཟེར་གོ་ནི་ཆུ་བཞིན་བཞུར་རེ་འགྱོ་གོ་ནི་ཡིན་ན་དུས་ཚོད་བརྩོན་ལེན་བྱས་ཡི་ད་དེ། དུས་ཚོད་སྐར་ཆ་ཟེར་ན་ར་བརྩོན་ལེན་བྱས་ཡི་འཕྲོ་བརླག་མ་བཏང་དཔེ་ཆ་ལྟ་རྒྱུ་ད་ཧ་ལས་པ་གི་གལ་ཆེན་པོ་རེད་བསམ་གི། དཔེར་ན་རང་རེ་གི་མཁས་པ་ཚོའི་ངག་རྒྱུན་ན་དེ་མོ་གསུང་གི་ཡོད་གི་མོ། ཨ་ལགས་དུང་དཀར་རིན་པོ་ཆེ་ལྟ་བུ་ཟེར་ན་བོད་རིག་པ་གི་སུམ་ཆ་གཅིག་དཔེ་ཀློག་གནང་བཞག་ནི་རེད། དེ་མོ་གསུང་གི་ཡོད་གི་མོ། རེད་རེད། སོག་པོའི་ཤིང་བཟའ་པཎ་ཆེན་ཚང་གསུང་གོ་ནོ། ཤིང་བཟའ་པཎ་ཁྲི་དང་ཤིང་བཟའ་སྐལ་བཟང་ཆོས་ཀྱི་རྒྱལ་མཚན་གསུང་གོ་ནོ། དེ་ཚང་གི་རྟོགས་བརྗོད་གི་རྣམ་ཐར་བྲིས་ནི་ཡིན་འདྲ། ཁོང་གི་དགུང་ལོ་37གི་ཡན་ཆོད་ད་ཁོང་གི་དཔེ་མཛོད་ཁང་གི་ནང་ཡོད་ནི་དཔེ་ཆ་པོ་ཏི་6000ཡས་མས་ཡོད་གི་གསུང་གོ། ཁོང་གིས་ད་རུང་ལེ་ལོ་དང་སྒྱིད་ལུག་ཆེ་ནི་གི་ཕྱེད་ཀ་ཟིག་མ་གཏོགས་མ་བལྟས་ད་ཟེར་ཡོད་གི། དཔེ་ཆ་པོ་ཏི་3000་དགུང་ལོ་37གི་སྟེང་གཟིགས་ཚར་སོང་ཟེར། རེད། དེ་མོ་རེད། དེ་ཡིན་ན་རང་མྱི་རང་རང་གི་རང་གི་རང་བློ་ལྐོག་ཏུ་མ་གྱུར་འདང་བརྒྱབ་ན་དུས་ཚོད་དམ་འཛིན་བྱས། ད་དཔེར་བཞག་ན་ད་ལོ་དེ་རིང་2028 23གི་ལོ་གི་སྤྱི་ཟླ་8པའི་ཟླ་མཇུག་ག་ཐོན་འདུག་གི་ར། ད་ད་ལོ་གི་ལོ་འདི་ངའི་དཔེ་ཆ་ག་འདྲ་ཟིག་ཀློག་ཟིག་ཟིག་རང་གི་རང་གི་དྲི་བ་ཟིག་འདོན་རྒྱུ་ཡིན་ན་ཕལ་ཆེར་བ་ཟིག་གི་པོ་ཏི་གཅིག་དང་གཉིས་ཀློག་མ་ཀློག་གི་མཚམས། རེད། དེ་མོ་ཡིན་རྒྱུ་རེད། དེའི་རྒྱུ་མཚན་གི་ངེས་ཅན་དུ་ད་བོད་ཀྱི་བོད་རིག་པ་འདི་ཡར་རྒྱས་གོང་འཕེལ་ར་འགྲོ་དགོས་ན། རང་གི་མི་ཚེ་དོན་དང་ལྡན་པ་ཟིག་གཏོང་དགོས་ན། དུས་རབས་ཀྱི་མི་རབས་གསར་བ་འདི་ཤེས་ལྡན་པ་ཟིག་འགྱུར་དགོས་ན་ངེས་ཅན་དུ་སློབ་སྦྱོང་བྱེད་དགོས་ནོ་དེ་བཤད་མ་དགོས་པ་ཟིག་དེའི་རྒྱུ་མཚན་གི་ད་གཞོན་སྐྱེས་དེ་ཚོ་གི་ད་ངེས་ཅན་དུ་དཔེ་ཆ་ལྟ་རྒྱུ་དེ་གོམས་གཤིས་ཡག་པ་ཟིག་ཆགས་གི། གོམས་གཤིས་དེ་ཆགས་སོང་ན་འུ་ཚོས་ཟ་མ་ཟ་དགོས་ནོ་འདྲ་འགྲོ་དེ་རེད། ཇ་ཐོག་གསུམ་མ་ཟ་མ་ཟ་དགོས་ནོ་དེ་མ་ཟོས་ན་མི་བདེ་ནོ། དགོང་མོ་མ་གཉིད་ན་རང་གི་ཚོར་བ་མི་བདེ་ནོ། དཔེ་དེ་བཞིན་དུ་དཔེ་ཆ་མ་བལྟས་ན་སེམས་ཁ་མི་བདེ་ནི་དུས་སྐབས་ཟིག་བྱུང་ན་ད་ཕལ་ཆེར་དཔེ་ཆ་དང་ཁ་མི་འབྲལ་བའི་དེ་མོ་གི་དུས་ཚོད་ཙམ་འབྱུང་རྒྱུ་རེད། ད་དེ་དང་དེ་ལྟ་བུའི་དཔེ་ཆ་དང་ཁ་མི་འབྲལ་བ་ཟིག་གི་སྟེང་ནས་ད་རང་གི་མི་ཚེ་དོན་དང་ལྡན་པ་ཟིག་གཏོང་རྒྱུ་གལ་ཆེན་པོ་རེད་བསམ་གི། ད་དེ་རྒྱ་ཆེའི་ཀློག་པ་པོ་ཚང་མ་བཏོན་པའི་རེ་བ་ར་ཡིན། རེད་རེད། བཀའ་དྲིན་ཆེ། ད་རྒྱ་ཆེའི་ལྟ་མཁན་རྣམ་པ་ཡིན་ནའང་ཨ་ན་མ་ན་གཅིག་ཡིན་གྱི་རེད། ང་རང་གིས་མཚོན་ན་ར་ད་ཁྱེད་ཀྱི་སྐད་ཆ་ད་མང་ང་ཉན་ན་འདོད་གི། རེད་དྲ་རང་ཆུ་ལེ་ཚན་འདི་དུས་ཚོད་སྐར་མ་30མིན་ཡོད་ནི་མ་རེད། རེད་རེད། དེ་ཡིན་ནོ་གི་ལེ་ཚན་ཡང་མཇུག་རྫོགས་ལ་ཡོད་གི། དེ་ན་མཚམས་འདི་ནས་དགེ་རྒན་ཁྱེད་ཀྱིས་ད་གོང་ནས་ཨ་ནི་གི་མ་ཕྱི་ནོ་ནང་གི་ཆེས་བཤད་ན་འདོད་ནི་གི་སྐད་ཆ་ཆི་ཟིག་གི་མཇུག་མཐར་དེའི་སྐོར་ནས་ཅིག་བཤད་ན། རེད། ད་དེ་རིང་གོ་སྐབས་བཟང་བོ་འདི་དང་འབྲེལ་ཏེ་རང་གི་བཤད་འདོད་ནི་ཟིག་ཡོད་ནོ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་ད་འབྲེལ་ཡོད་གི་མི་སྣ་ཚང་མ་རྩོམ་སྒྲིག་པ་ཡོངས་སུ་རྫོགས་པ་ལ་ངའི་བརྩམས་ཆོས་འདི་ཀློག་པ་པོའི་སྤྱན་སྔར་འགྲེམས་སྤེལ་བྱེད་ཐུབ་སོང་ནོ་ཁྱེད་རྣམ་པའི་བཀའ་དྲིན་དང་རྒྱབ་སྐྱོར་ལ། རྒྱབ་སྐྱོར་དང་ཁ་འབྲལ་ཐབས་མེད་པ་ཡིན་ནི་གི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་རྩོམ་སྒྲིག་པ་ཡོངས་དང་། ལྷག་པར་གི་ད་ཐེངས་གི་བརྩམས་ཆོས་འགྲེམས་སྤེལ་མཛད་སྒོ་ཚོགས་འདུ་འདི་ལ་ཐོག་མཐའ་བར་གསུམ་དུ་རྒྱབ་སྐྱོར་གནང་མཁན་གི་འབྲེལ་ཡོད་ལས་ཁུངས་སྤྱི་དང་། ད་ཅིག་གསར་འགྱུར་ལས་རིགས་ཀྱི་ཆ་ནས་བཤད་ན་ར། མཚོ་སྔོན་ཨ་མདོ་བརྙན་འཕྲིན་ཁང་ར། དེ་གི་ཅིག་ཀྲུང་གོ་བོད་ཀྱི་དྲ་བ་ཟེར་གྱི། མཚོ་སྔོན་བོད་ཡིག་ཚགས་པར་ཁང་ཟེར་གྱི། མཚོ་སྔོན་ཁྲིམས་ལུགས་ཚགས་པར་ཁང་ལ་སོགས་པས་མཚོན་པའི་འབྲེལ་ཡོད་ཀྱི་ཅིག་གསར་འགྱུར་ལས་རིགས་མང་བོ་ཟིག་གིས་ཡང་ཚ་ཚ་འུར་འུར་གྱི་སྟེང་ནས་རྒྱབ་སྐྱོར་གནང་ནོ་འདི་ཚོ་ཚང་མ་ལ་སྙིང་ཁོང་རུས་པའི་སྟེང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལྷག་པར་གི་ངའི་བརྩམས་ཆོས་འདི་ཀློག་པ་པོ་གི་ད་མདོ་དབུས་ཁམས་གསུམ་གི་རྒན་དར་གཞོན་གསུམ་གི་ཀློག་པ་པོ་གང་དང་གང་ཟིག་ཡོད་ན་ཁོང་རྣམ་པའི་སེམས་ཀྱི་གསོས་སྨན་ལྟ་བུ་ཟིག་ག་གྱུར་རེ། བོད་རིག་པ་ཡར་རྒྱས་གོང་འཕེལ་ར་འགྲོ་རྒྱུ་གི་མཐུན་རྐྱེན་ཕྲན་བུ་ཟིག་ག་འགྱུར་ན་ངའི་མི་ཚེ་གི་དམིགས་འདུན་ར་ད་མི་ཚེ་གི་ཆེས་ཆེ་བའི་རེ་བ་ཡིན་ཟེར་ན་མི་ཆོག་རྒྱུ་མེད། དེའི་རྒྱུ་མཚན་གི་བོད་རིག་པ་གི་འཕྲིན་ལས་ཡར་རྒྱས་གོང་འཕེལ་དུ་འགྲོ་བའི་བཀྲ་ཤིས་སྨོན་ལམ་སྙིང་ནས་འདེབས། བཀའ་དྲིན་ཆེ། རེད་རེད། བཀའ་དྲིན་ཆེ། མཇུག་མཐར་ངས་ཡང་འདི་ནས་རྣམ་པ་གཉིས་ཀ་མ་འོངས་པ་སྐུ་གཟུགས་བདེ་ཐང་དང་བྱ་གཞག་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ནི་ཡིན། ཡ་ཡ། ཡ་ཡ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། རེད། ལྟ་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།